རྣམ་པ་ཚང་མ་སྐུ་ཁམས་བཟང་། དེ་ནས་ད་རེས་བླ་རྒན་གྱི་བརྙན་དེ་ཕྲན་ཕྲན་ཅིག་འདྲ་བོ་ཅིག་ནས་བཤད་ཡིན་པས། བརྙན་ཕྲན་ཕྲན་འདྲ་བོ་ནས་འདི་ཚོ་ཧིན་ཅིག་འདྲ་བོ་མཐོང་སོང་། དེ་ནས་སྐད་ཆ་དེ་ཕྲན་ཕྲན་འདྲ་བོ་ཅིག་བཤད་དགོས་བསམ་འདུག་སྐུ་ཚེ་ཞུ་འདི། ད་རེས་ང་ཚོས་བླ་རྒན་གྱི་རེ་བ་དང་དམིགས་ཡུལ་ནི་ག་རེ་ཡོད་ཟེར་བ་ཡིན་ན། ཨ་ནི་ཅིག་ང་ཚོ་བོད་མི་དེ་ཚོ་རྡོག་རྩ་གཅིག་སྒྲིལ་ཡོང་ཐབས་དང་། ཁྱད་པར་དུ་བཙན་བྱོལ་གྱི་སྤྱིར་བཏང་ནས་བོད་མི་རྡོག་རྩ་གཅིག་སྒྲིལ་ཡོད་པ་རེད། ད་བླ་རྒན་གྱི་ཡོང་ཐབས་ཟེར་གྱི་དེ་ཚོས་བཀྲ་མ་ཤིས་པའི་སྐད་ཆ་དེ་ཚོ་བཤད་ཡོད་མ་རེད། ཡིན་ནའང་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་ངས་ཏོག་ཙམ་ཅིག་མ་འཆམ་དགོས་ས་ལྟ་ན་སྤྱི་ཚོགས་ཟིང་དགོས་ནི་འདྲ་བོ་ཅིག་ཏོག་ཙམ་ཅིག་བཟོ་བཞག་ཡིན་འདུག་ད་དེ་ནང་ལོགས་ནས་ངས་བསམ་བློ་ག་རེ་བཏང་ན། ཨ་ནི་དེ་གི་ངོ་བོ་གི་གྲུབ་ཆ་ཅིག་ཡོད་ར། ད་དེ་ཡོང་བསྡད་ཡ་དེ། ད་ང་ཚོའི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཅིག་གསུངས་ཡོད་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ག་རེ་གསུངས་ཚེ། ཆོས་རྣམས་ཀྱི་གནས་ལུགས་ཡོད་ཚུལ་དེ། བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་རྒྱུ་མེད་མིན། དངོས་པོ་གང་དང་གང་རྣམས་ལ། སྐྱེ་བ་ནམ་ཡང་ཡོད་མ་ཡིན། ཨ་ནི་ཅིག་མཐའ་བཞིའི་སྐྱེ་བ་འགོག་པའི་གི་རིགས་པ་དེ། དེ་དང་འདྲ་བོ་ཅིག་ད་ལྟ་ང་ཚོས་གི་འདི་ཡི་ཐོག་ན་ད་ག་རང་གི་ཆགས་ཀྱི་འདུག་བསམ་འདུག་ད་ང་རང་ཚོ་གི་སྤྱི་ཚོགས་ཀྱི་ངོ་སྤྲོད་བྱེད་ཡ་ལ། ག་རེ་བྱས་ཟེར་ན། བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་རྒྱུ་མེད་མིན། དངོས་པོ་གང་གང་ལ། སྐྱེ་བ་ནམ་ཡང་ཡོད་མིན། མཐའ་བཞི་ལ་ཨ་ནི་སྐྱེ་བ་ཡོད་མ་རེད། འོ་ན་མཐའ་བཞི་ལས་སྟོང་པའི་གི་འདུག་སེ་བྱས་ནས་ཡོད་སྟངས་དེ་ཆོས་རྣམས་ཀྱི་གནས་ལུགས་ཡོད་སྟངས་འདུག་སེ་བྱས་རེད་ཟེར་སྐྱེ་དངོས་ན། དེ་གསུངས་པ་བཞིན་དུ་ནོ། ད་ལྟ་ང་ཚོའི་གི་ང་རང་ཚོ་གི་དོན་དམ་པའི་གི་གནས་སྟངས་དེ་ག་འདྲ་ཅིག་ཡོད་རེད་ཟེར། དེ་ངོས་ཟིན་མ་ཐུབ་པ་བྱས་ནས་ང་ཚོའི་སྤྱི་ཚོགས་ནང་ལོགས་རྙོག་དྲ་ཡོང་བསྡད་ཅིག་དེ་ཆགས་ཡིན་འདུག་ག་རེ་ཆགས་འགྲོ་གི་འདུག་ཟེར་བ་ཡིན་ན། ད་ཨ་མདོ་གི་ཁྲམ་པ་རིགས་དེ་འདྲ་ཅིག་འདུག་དེ་སྐད་བྲིས་ཏེ་གང་བྱུང་ཅིག་བཤད་ནས་སྤྱི་ཚོགས་ཅིག་དཀྲུགས་འདུག་དེ་གང་ནོ། དབུས་གཙང་གི་གཡོ་སྒྱུ་ཅན་གྱི་དེ་ཚོ་བྲིས་ཏེ་གཡོ་སྒྱུ་ཅིག་འཁྲབ་ནས་དེ་ཉིད་སྤྱི་ཚོགས་ཅིག་དཀྲུགས་འགྲོ་གི་འདུག་ཨ་ནི་ད་ཁམས་པ་དེ་ཚོས་ཁམས་པའི་གི་མི་སྣ་དེ་ཚོའི་གནས་སྟངས་བསྟན་ནས་ཨ་ནི་དེ་ཡི་གི་ངོ་བོ་ཡིན་གྱི་ཆ་སྣང་ཅིག་འདྲ་བོ་ཚོར་འགྲོ་གི་འདུག་ད་དེ་མ་ཡིན་པའི་གི་ཨ་ནི་ད་ལྟ་ང་ཚོའི་གི་མཐའ་གཅིག་དེ་ག་རེ་ཆགས་ཀྱི་འདུག་ཟེར་བ་ཡིན་ན། ཨ་ནི་ང་ཚོས་ཨ་ནི་གནས་ལུགས་འདི་ཡ་ཅིག་བོད་ཀྱི་གནད་དོན་དང་དེ་ཚོ་བྲིས་དེ་ནས་ཡ་ཨ་ནི་ཅིག་འཚོ་བ་དང་རྒྱུས་ལོན་མེད་འཇོག་གི་ཨ་ནི་འཚོ་བ་བཏང་མྱངས་སྡོད་མཁན་གྱི་ངོ་བོ་ཅིག་ནང་ལོགས་གནད་དོན་བཞི་གི་ཐོག་ནས། ད་ང་ཚོའི་བོད་ཀྱི་གནད་དོན་དེ་དེ་བཞི་ཀ་གི་ངོ་བོ་གི་ཕྱོགས་སུ་བཅོས་ཡ་ཡོད་རེད་ཟེར་བཅོས་ཡ་ཡོད་མ་རེད། ཨ་མདོ་གི་ཁྲམ་པ་བཤད་མཁན་ཁྲམ་པ་དེ་ཚོས་བཤད་ཡ་ནང་བཞིན་གྱི་གནས་སྟངས་དེ་འདྲས་ཅིག་རེད་ཟེར། ང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་དེ་དེ་འདྲས་ཅིག་རེད་ཟེར་ན་དེའི་ངོ་བོ་གྲུབ་ཡོད་མ་རེད། དབུས་གཙང་དེ་ཚོ་གཡོ་སྒྱུ་འཁྲབ་པ་ནང་བཞིན་གཡོ་སྒྱུ་དེ་ཡི་གི་ཨ་ནི་ད་འཛིན་སྟངས་ཀྱི་ཡུལ་ནང་བཞིན་ད་ག་རང་གི་ང་ཚོའི་གི་སྤྱི་ཚོགས་དེ་ད་ག་རང་གི་གནས་སྟངས་དེ་དེ་འདྲས་ཅིག་རེད་ཟེར་ན་མ་རེད། འོ་ན་ཁམས་ནས་དེ་ཚོ་གནས་སྟངས་དེ་ཡང་ནང་བཞིན་གྱི་དེ་འདྲའི་གི་བསམ་པ་ནང་བཞིན་གྱི་དེ་འདྲའི་གི་སྤྱི་ཚོགས་ཀྱི་ངོ་བོ་ཅིག་རེད་ཟེར་དེ་འདྲའི་ཡང་མ་རེད། འོ་ན་འཚོ་བ་བཏང་མྱངས་སྡོད་ཀྱི་གཞིས་ཆགས་ཀྱི་ཡང་རིགས་ཁ་ཤས་ཅིག་དེ་འདྲའི་ཅིག་སྡོད་འདུག་འདུག་ཉིན་མོ་གང་ཆོས་གི་བཟོ་ལྟ་ན་ཡང་དེ་འདྲའི་གི་ངོ་བོ་ཅིག་གྲུབ་ཡོད་རེད་ཟེར་དེ་ཡང་མ་རེད། འོ་ན་ང་ཚོའི་ངོ་བོ་དེ་ག་འདྲ་ཅིག་གནས་ཡོད་རེད་ཟེར་དེར། ང་ཚོའི་ངོ་བོ་དེ། དོན་དམ་པའི་གི་ང་ཚོའི་ངོ་བོ་དེ། ཨ་ནི་ག་རེ་ཟེར་ན། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་ཡང་དག་པའི་གི་ཨ་ནི་ནང་དོན་དེ་ཡི་འོག་ཏུ་ནོ། རྒྱ་ཆེན་མི་མང་གི་ཨ་ནི་སྙིང་རུས་དང་ལྷག་བསམ་དང་དེ་ཚོའི་འོག་ནས་བཅོས་པ་ཅིག་དང་། དེ་ཡི་གང་དུ་ནོ་ཡི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་ཨ་ནི་ང་ཚོ་ཡང་དག་པའི་གི་དམངས་གཙོ་ཟེར་གི་ནང་ག་དེ་ཡི་ཐོག་བཅོས་ང་ཚོའི་གི་ངོ་བོ་གྲུབ་ཆ་དེ་དེ་རེད། དེ་འདྲའི་སོང་ཙང་ཨ་ནི་ང་ཚོས་ངོ་བོ་དེ་དག་གྲུབ་པ་དེ་ངོ་བོ་དེ་ཨ་ནི་སོ་སོ་སོ་ངོ་ཤེས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་དེ། དེ་ངོ་མ་ཤེས་སོང་ད་དེ་ཉིད་ད་ལྟ་གོང་དུ་མཐའ་བཞིར་ལྷུང་འགྲོ་གི་འདུག་ཟེར་དེ། ད་མཐའ་བཞི་ནས་ལྷུང་སོང་ན་ཨ་ནི་ང་ཚོ་ནང་གང་ཡང་མེད་མཁན་ཅི་ཡང་མེད་མཁན་གྱི་འདུག་སེ་ཅིག་ཆགས་ཏེ་ད་ཨ་ནི་100%ས་ཡི་ཇོ་ཆུ་བ་དེ་ཆགས་འདུག་གི་འདུག་ཟེར། ཨ་མདོ་གི་ཁྲམ་པ་དེ་ཚོ་གི་རྗེས་སུ་འཇུག་ནས་བཙན་བྱོལ་སྤྱི་ཚོགས་ནང་ལ་འདུག་བྱས་ཡ་ཡིན་ན་ཨ་ནི་ང་ཚོ་སྦོ་ལུག་བ་གཏན་འཁེལ་འདུག་དབུས་གཙང་གི་གཡོ་སྒྱུ་དེ་ཚོ་གི་རྗེས་སུ་འཇུག་ནས་ང་ཚོའི་བཙན་བྱོལ་སྤྱི་ཚོགས་དེ་དེ་འདྲའི་འགྲོ་ཁ་བྱས་ཡ་ཡིན་ན་ཨ་ནི་ང་ཚོ་སྦོ་ལུག་བ་གཏན་འཁེལ་འདུག་ད་དེ་ནང་བཞིན་གྱི་ཁམས་པ་དེ་ཚོ་གི་གནས་སྟངས་དེ་ཡང་ནང་བཞིན་གྱི་འདུག་སེ་བྱས་འགྲོ་བ་ཡིན་ན་ང་ཚོའི་བཙན་བྱོལ་སྤྱི་ཚོགས་དེ་སྦོ་ལུག་འགྲོ་གི་འདུག་གཞིས་ཆགས་བུ་གི་རིགས་གཅིག་གི་སྡོད་པ་ནང་གི་འཚོ་བ་སྨན་བཅོས་བྱས་སྡོད་པ་ཡིན་ན་ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་སྦོ་ལུག་འགྲོ་གི་འདུག་འོ་ན་ང་ཚོ་གོང་དུ་གོང་ས་རྒྱལ་བ་ཐམས་ཅད་མཁྱེན་པས་གནང་བཞིན་དུ་ཡང་དག་པའི་དམངས་གཙོ་དེ་ལག་བསྟར་བྱས། ཨ་ནི་ང་ཚོའི་བོད་ཀྱི་གནས་སྟངས་དེ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་བཤད། ཨ་ནི་ང་ཚོ་མ་འོངས་པའི་གི་ང་ཚོ་གོ་སྐབས་ཅིག་བྱུང་སོང་ན། ཨ་ནི་ང་ཚོ་རྒྱལ་ཁབ་བསྐྱར་གསོ་བྱེད་ཐུབ་ཡ་གི་ཨ་ནི་གོ་སྒྲིག་བྱེད་ཡ་གི་ནང་ཁ་དེར་འགྲོ་བ་ཡིན་ན་ཨ་ནི་ང་ཚོ་བོད་རིགས་དེ་ཚོ་སྦོ་ལུག་གི་མི་འདུག་ཟེར་ལབ་མཁན་གི་དེ་འདྲ་ཅིག་མཐོང་འདུག་ཟེར། དེ་འདྲ་སོང་ཙང་ང་ཚོ་ཚང་མས་ཨ་ནི་ནུས་ཤུགས་གཅིག་ཏུ་བསྒྲིལ་ནས་ཨ་ནི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ཕོ་མོ་མི་སྲིང་ཤ་སྟག་རེད། ང་ཚོ་ཚང་མ་དེ་མི་རིགས་གཅིག་པ་རེད། མི་རིགས་གཅིག་པ་ཟེར་བ་རེད། དེང་དུས་ཀྱི་དབྱེ་བ་ཕྱེ་སྟངས་བྱས་ན་མི་རིགས་གཅིག་པ་ཟེར་བ་རེད། ད་ང་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཚར་ཏེ་ཡིན་ནའང་ཁྱད་པར་དུ་ང་ཚོ་རིག་གཞུང་གཅིག་ནང་ལོགས་ཀྱི་འཚར་ལོངས་བྱས་བཞག་འཇོག་གི་མི་རིགས་གཅིག་པ་ཅིག་རེད། དེ་འདྲ་སོང་ཙང་རིག་གཞུང་གཅིག་ནང་ལོགས་འཚར་ལོངས་བྱེད་ཀྱི་མི་རིགས་གཅིག་པ་དེ། ཨ་ནི་ང་ཚོ་གནའ་ནས་ད་ཡི་བར་དུ་ནོ། ཨ་ནི་ཕན་ཚུན་གཅིག་གི་ལས་དབང་གི་བཀོད་སྒྲིག་གི་ཁ་བྲལ་ཐབས་མེད་མཁན་ཆགས་འདུག་ཡོད་ལ། མ་འོངས་པ་ཡང་ལས་ཀྱི་བཀོད་སྒྲིག་དེ་གི་ཨ་ནི་ང་ཚོ་ནམ་ཡང་ཁ་བྲལ་ཐུབ་ཡ་ཡོད་མ་རེད། དེ་འདྲ་སོང་ཙང་ལས་ཀྱི་བཅིངས་པ་ནང་བཞིན་རིགས་དང་མཐུན་པ་ལས་བརྩམས་ཏེ་ཟེར་ཨ་ནི་ལས་དེ་དག་གིས་གང་བསྒྲུབས་པ་བཞིན་དུ་དེ་དེ་བཞིན་དུ་ཁས་ལེན་ནས་ཨ་ནི་ང་ཚོ་ཤུགས་རྒྱག་དགོས་ཀྱི་འདུག་ད་ཤུགས་ང་ཚོས་ག་རེ་རྒྱག་དགོས་ཀྱི་རེད་ཟེར། རྩ་དོན་མི་རིགས་ཀྱི་འཐབ་རྩོད་ཀྱི་དོན་དུ་ང་ཚོ་ཤུགས་རྒྱག་དགོས་ཀྱི་འདུག་ཟེར། ད་ང་ཚོ་ལས་འགན་གསུམ་འདུག་ཟེར། ལས་འགན་གསུམ་འདུག་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་བོད་མི་དེ་ཚོ་ལས་འགན་གསུམ་འདུག་ལས་འགན་གཅིག་དེ་ག་རེ་ཟེར་ན་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་མི་ཡི་གི་སྤུས་ཚད་དེ་ཡར་བཏང་ཡ། གཅིག་བྱས། གཉིས་པ་དེ་ང་ཚོ་བོད་ཀྱི་གནད་དོན་དེ་རྒྱལ་སྤྱིའི་སྡིངས་ཆ་སྒང་ནང་སྐྱེལ་ཡ་དང་། སྤྱིར་བཏང་ནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས་སྐྱེལ་ཟིན་པ་ཅིག་རེད། དེ་མི་ཉམས་གོང་འཕེལ་དུ་བཏང་ཡ་དང་། དེ་ཉིད་དེའི་ཐོག་ནས་ག་རེ་བྱས་ཟེར་ན། མ་འོངས་པའི་ནང་ང་ཚོ་ཨ་ནི་བོད་ཟེར་བ་དེ་གོ་སྐབས་ཅིག་བྱུང་སོང་ན་གོ་སྐབས་དེ་མ་ཤོར་བ་བྱས་ནས་ཨ་ནི་ང་ཚོ་གོ་སྐབས་དམ་འཛིན་བྱེད་ཐུབ་ཡ་གི་ཨ་ནི་མི་ཡི་གི་སྤུས་ཚད་དེ་འདྲ་ཅིག་ཚད་སླེབས་མཁན་ཅིག་དང་འཆར་གཞི་བཀོད་སྒྲིག་ཅིག་ང་ཚོ་ད་ལྟ་བྱེད་དགོས་ཀྱི་འདུག་ཟེར། དེ་རེད། དེ་བྱས་པ་ལ་ང་ཚོ་ཨ་ནི་མི་སྒེར་སོ་སོ་སོ་གི་དེ་འདྲའི་བྱས་ནས་ཡོང་ཡ་ཡོད་ཟེར་ཡོང་ཡ་ཡོད་མ་རེད། སྒྲིག་འཛུགས་བརྟན་པོ་ཅིག་དང་ཨ་ནི་སྒྲིག་འཛུགས་ཡག་པོ་ཅིག་དང་ཚང་མས་ཆ་འཇོག་ཐུབ་ཡ་གི་ཨ་ནི་ཁྲིམས་ཀྱི་དབང་སྒྱུར་ཅན་གྱི་ད་ང་ཚོ་སྒྲིག་འཛུགས་ཅིག་དགོས་པ་དེ་ཨ་ནི་ང་ཚོ་ཚང་མ་ནང་ད་ཕྱི་གསལ་ནང་གསལ་ཆགས་འདུག་ཡོད་ཟེར། དེ་འདྲ་སོང་ཙང་ད་ལྟའི་གི་ང་ཚོའི་གི་ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས་བཙུགས་བཞག་གི་ཡང་དག་པའི་དམངས་གཙོ་དེ། ད་ཨ་ནི་ང་ཚོ་བར་སྐོར་ཅིག་ནས་ནོར་ནས་ད་ང་ཚོས་ག་ལོ་དགོས་ཀྱི་རེད། བློ་དྲེད་པ་ལ་གཏད་དྲེད་པས་ཆུ་མི་ཚོར་གི། ད་དེ་འདྲའི་གི་གནད་དོན་ཅིག་ལ་ལྷུང་བ་སོང་ཙང་ཨ་ནི་བློ་དྲེད་པ་ལ་གཏད་ནས་ང་ཚོ་ཡོན་ཏན་བྱས། ཨ་ནི་ང་ཚོ་གི་ག་རེ་ཟེར་ན་ག་ལ་གང་ཚང་ཅིག་ཡ་ཡོད་ན་ཅིག་འདི་ཡོད་གི་ཡ་ཅིག་གདམ་བསྐོས་བྱས་ནས་ཨ་ནི་མི་སྣ་ཡ་ཨ་ནི་50་མ་ཟིན་ཟིན་ཅིག་འདུག་ཟེར་བྱས་ནས་ང་ཚོ་ཡ་བསྐོས་པ་རེད། ད་དེ་སྐད་སྤྲད་དེ་ཨ་ནི་གཤིས་ཀ་དེ་ག་རེ་ཆགས་འདུག་ཤག་ཟེར་བ་ཡིན། རྩ་དོན་མི་རིགས་འཐབ་རྩོད་ནི་འབད་བརྩོན་བྱེད་མཁན་ཅིག་གི་བླ་རྒན་ངོས་ནས་ཚོར་བ་འཁོར་གི་མི་འདུག་དེ་སྐད་ཚང་མ་དེ་ག་རེ་ཟེར་ན་སྒེར་གྱི་ཆབ་སྲིད་པ་དང་སོ་སོ་སྒེར་གྱི་སྒེར་དོན་རིག་པ་བ་ཤ་སྟག་ཅིག་མ་གཏོགས་སྤྱི་དོན་རིག་པ་བ་ཅིག་འོ་ད་འདུག་སེ་བྱས་ནས་འཚོ་ཐུབ་ཀྱི་མི་འདུག་མི་ཐུབ་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོའི་གི་རྩ་བའི་བླ་མས་གནང་བཞག་གི་ཡང་དག་པའི་དམངས་གཙོ་དེ། ཨ་ནི་ཀ་བ་གསུམ་ཀ་བཅག་སོང་། ཀ་བ་གསུམ་ཀ་གཏོར་སོང་། ང་ཚོའི་གི་རྩ་ཁྲིམས་རིན་པོ་ཆེ་དེ་ལ་ཡ་ཨ་ནི་གུས་ཡོད་ཟེར་བ་དེ་ཏིལ་འབྲུ་ཙམ་མ་བྱས་ཡ་བྱས། བཅའ་ཁྲིམས་རིན་པོ་ཆེ་དེ་ཉིད་ཨ་ནི་རྩིས་མེད་དུ་བཏང་སོང་ཟེར་བ་དེ། དེ་རྩིས་མེད་བཏང་བ་ཡིན་ན་ནི་ང་ཚོ་མ་འོངས་པའི་ནང་ལོགས་ནས་ང་ཚོ་ཚད་འཛིན་ཚར་ན་ཡང་ཅིག་དང་གཞི་བཟུང་ཚར་ན་ཡང་ཅིག་མེད་མཁན་གྱི་རྩ་བ་དེ་གཏོར་འགྲོ་གི་འདུག་དེ་འདྲའི་གཏོར་གི་ཡོད་པ་སོང་ཙང་ཨ་ནི་ང་ཚོས་སླར་ཡང་ ཨ་ནི་བཅའ་ཁྲིམས་རིན་པོ་ཆེ་འདི་ད་ཚོ་ང་ཚོས་བཅའ་ཁྲིམས་རིན་པོ་ཆེ་འདི་སུས་སྲུང་སྐྱོབ་བྱེད་དགོས་ཟེར། ང་ཚོ་རྒྱ་ཆེ་མི་མང་གིས་སྲུང་སྐྱོབ་བྱེད་དགོས་འདུག་མ་གཏོགས། ད་ད་ལྟ་ང་ཚོས་གློ་དྲེད་པ་ལ་བལྟས་དྲེད་པས་ཆུ་མི་འཁུར་བ་གི་གནད་དོན་དེ་ཡི་གི་མཚམས་སུ་ནོ། ཨ་ནི་ད་ལྟ་གོང་གི་ཚོ་དེ་ནི་ཡིད་ཆེས་དང་བློ་གཏད་ས་དེ་ང་ཚོ་བྱེད་དཀའ་ལས་ཁག་པོ་ཆགས་ཀྱི་འདུག་ཟེར། ད་ཡིན་ནའང་ཁོ་ཚོ་ཏོག་ཙམ་འགྱུར་བ་ནང་ཅིག་འགྲོ་ཅིག་ད་ག་རེ་ལབ་དགོས་ཀྱི། ད་བ་གཅིག་བྱས་ན་ཁོ་ཚོ་ལ་དེ་པ་རུ་ནོ། ཨ་ནི་གདོན་འདྲེ་ན་ཞུ་ཡིན་གྱི། ཕན་ཆད་གདོན་འདྲེ་ན་དེ་ཚོ་དེ་ཏོག་ཙམ་ཅིག་ཕར་འཇགས་ཡིན་ན་ཡང་བསམ་ན་ཅིག་ཁུ་ཡ་ཡོད་ཅེས་དང་མེད་ཅེས་མི་ཤེས་དུ་མ་གཏོགས། གང་ལྟར་ཁོ་ཚོའི་གི་ཁོག་ཏུ་ནོ་ཞུགས་པའི་གི་གདོན་འདྲེ་དེ་ཕྱི་ལོགས་མ་ཐོན་གྱི་བར་དུ་ནོ་ཁོ་ཚོ་ཡི་གང་དུ་ད་གཏོར་ཡ་དང་བཅོམ་ཡ་དང་འཕྲོག་ཡ་དེ་ད་ཉག་ཙམ་མི་འདུག་དེ་འདྲ་མེད་པ་སོང་ཙང་ཨ་ནི་ང་ཚོ་རྒྱ་ཆེན་མི་མང་གིས་ད་བཅའ་ཁྲིམས་སྲུང་སྐྱོབ་བྱེད་དགོས་ཀྱི་འདུག་ཟེར་ལབ་མཁན་གྱི་ད་འབོད་སྐུལ་དེ་ཡིན། དེ་བཅའ་ཁྲིམས་སྲུང་སྐྱོབ་བྱེད་དགོས་རྩ་བ་དེ་ག་རེ་ཐུག་ཡོད་རེད་ཟེར་ན། ང་ཚོའི་རྩ་དོན་མི་རིགས་འཐབ་རྩོད་དེ་བྱེད་པ་ལ་སྒྲིག་འཛུགས་དགོས་པ་དང་། སྒྲིག་འཛུགས་དེ་ལ་ཁྲིམས་དགོས་པ་དང་། ཁྲིམས་གཞི་ལ་བཟུང་བའི་གི་ཐོག་ནས་ཨ་ནི་ང་ཚོས་འཐབ་རྩོད་བྱེད་དགོས། རྩ་བ་ཁྲིམས་ལ་བརྟེན་ནས་ང་ཚོས་འཐབ་རྩོད་བྱེད་དགོས་ཀྱི་ཡོད་པ་སོང་ཙང་ཨ་ནི་ང་ཚོའི་རྩ་བ་དེ་ལྟ་ན་ང་ཚོར་འགྲིག་ཐབས་རྩ་བ་ནས་མི་འདུག་ཟེར། ཡོང་བ་མི་འདུག་ཟེར། གཞན་ཁོ་ཚོ་ལ་ང་ཚོ་བོད་རིགས་སྤུན་ཟླ་ཅིག་རེད། ང་ད་ཁོ་ཚོ་ནི་ང་ཚོས་ག་རེ་ལབ་དགོས་ཀྱི། ད་རྒྱ་གར་ཡིན་ན་མཱཕ་ལབ་ཁ་བྱེད་ཀྱི་འདུག་དབྱིན་ཇི་ཡིན་ན་ཨིས་ཁིའུས་ལབ་ཁ་བྱེད་ཀྱི་འདུག་ང་ཚོ་བོད་སྐད་ཀྱི་ཐོག་ནས་ཡིན་ན་དམིགས་བསལ་ཟེར་ཅིག་ལབ་ཀྱི་འདུག་དེ་ད་ད་ལྟའི་གི་ཆ་ནས་ང་ཚོས་བཏང་ཐབས་རྩ་བ་ནས་མི་འདུག་ཟེར། ཐབས་ཤེས་མི་འདུག་ང་ཚོར་ཐབས་ཤེས་མི་འདུག་བྱེད་ཐབས་མི་འདུག་སྤྱིར་བཏང་ནང་གི་ཆ་ཆ་ཆུང་ཆུང་དང་ང་ཚོ་དམིགས་བསལ་བཏང་གི་རེད། ག་རེ་ཡིན་ན་བྱེད་ཀྱི་རེད། ཁྱོད་རྣམ་པ་ཚོ་ཡང་བོད་ཀྱི་ཤ་ཁྲག་རུས་གསུམ་ལས་གྲུབ་པའི་གི་མི་ཤ་སྟག་ཡིན་པ་སོང་ཙང་ང་ཚོ་དམིགས་བསལ་བཏང་ཐུབ་རེད། དེའི་ཆ་ནས་ང་ཚོ་ཨ་ནི་མཐོ་གང་ང་ཚོ་ཕྱིར་འཐེན་བྱེད་ཚར་མི་འདུག་ཟེར། ང་ཚོ་རྒྱ་ཆེའི་མི་མང་ནང་ད་ཐབས་ཤེས་མི་འདུག་ལབ་པ་དང་། དེ་ཡི་གི་ཆ་ནས་ཨ་ནི་ད་ལྟ་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་ཟེར་བ་ཡིན་ན། ཨ་ནི་བཅའ་ཁྲིམས་བསྐྱར་གསོ་བྱེད་དགོས། བཅའ་ཁྲིམས་བསྐྱར་གསོ་བྱེད་པ་ལ་ཨ་ནི་ཅིག་གོང་དུ་ད་ལྟ་ཡ་རྣམ་པ་ཚོ་ཨ་ནི་ཅིག་ཆེས་མཐོའི་ཁྲིམས་ཡིག་ཁང་བཙན་འཛུལ་བྱེད་མཁན་དང་གཅིག་བྱས། བཀའ་ཤག་ལ་བཙན་འཛུལ་བྱེད་མཁན་དང་གཉིས་བྱས། ཨ་ནི་ཅིག་གྲོས་ཚོགས་བཙན་འཛུལ་བྱེད་མཁན་རྣམ་པ་ཚོ་ནང་ཁོག་པ་ནང་གི་གདོན་འདྲེ་དུ་མ་ཅིག་ཕྱི་ལོགས་ཐོན་སོང་ན། ཨ་ནི་རྣམ་པ་ཚོ་གི་བསམ་བློ་ཅིག་བཏང་བླ་རྒན་གི་རེ་བ་བྱས་པ་ཡིན་ན། ཨ་ནི་ད་ལྟ་ང་ཚོ་དམ་འབུལ་བྱེད་ཚར་གི་དེ་ཅིག་བཟོ་དགོས་ཀྱི་འདུག་ཟེར་བ་དང་། དམ་འབུལ་བྱེད་ཚར་གི་ང་ཚོ་ཁོར་ཡུག་ཅིག་བསྐྲུན་དགོས་ཀྱི་འདུག་ཟེར། དམ་འབུལ་བྱེད་ཚར་ཁོར་ཡུག་ཅིག་བསྐྲུན་ནས་ཨ་ནི་རྣམ་པ་ཚོ་གི་ཡང་དམ་འབུལ་བྱེད་ཁོར་ཡུག་དེ་བསྐྲུན་ཡག་གི་ཐབས་ལམ་དེ་ད་ད་ལྟ་རྣམ་པ་ཚོ་གི་ང་ཚོ་བཅའ་ཁྲིམས་རིན་པོ་ཆེ་བཟོ་བཅོས་བཏང་ཆོག་པ་དང་དེ་འདྲ་བྱས་ཆོག་པ་གི་ཐོབ་ཐང་དེ་ཡོད་མ་རེད་ཟེར། དེ་གཅིག་བྱས། རྣམ་པ་ཚོ་ག་རེ་ཟེར་ན་མི་མང་གི་སྐུ་ཚབ་དངོས་གནས་ཆགས་ཡོད་ན་རྣམ་པ་ཚོ་གི་བཟོ་བཅོས་བཏང་ཆོག་གི་རེད། ད་ལྟ་མི་མང་སྐུ་ཚབ་དངོས་གནས་ཆགས་ཡོད་མ་རེད། ད་དེའི་ཐོག་ནས་ད་ལག་པ་འཆང་ཆོག་མཁན་དང་བཤད་ཆོག་མཁན་དང་དོན་གྱི་བདག་པོ་དེ་རྒྱ་ཆེན་མི་མང་མ་གཏོགས་མི་འདུག་རྒྱ་ཆེན་མི་མང་ནི་མར་འོས་ཅིག་བཀྲམ། དེ་ཉིད་ཀྱི་དམ་འབུལ་བྱེད་ས་ཁོར་ཡུག་དེ་ག་འདྲ་ཞིག་བཞག་ན་ཡག་གི་འདུག་བཅའ་ཁྲིམས་རིན་པོ་ཆེ་བཞག་ནས་དེའི་མདུན་དམ་འབུལ་བྱས་ན་ཡག་གི་འདུག་ཡང་ན་ཆོས་རྒྱལ་སྲོང་བཙན་སྒམ་པོའི་གི་སྐུ་འདྲ་གི་མདུན་ནང་ནི་ང་ཚོ་དམ་འབུལ་བྱས་ན་ཡག་གི་འདུག་ཡང་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་སྐུ་པར་གི་འཁྲིས་ནང་ནི་དམ་འབུལ་བྱས་ན་འགྲིག་གི་འདུག་ག་འདྲ་བྱས་ན་ཡག་གི་འདུག་ཟེར། གདམ་བསྐོ་ཁ་ཤས་ཅིག་བྱས་ནས་མི་མང་ནས་འོས་ཅིག་བླུགས་བཅུག་ཨ་ནི་མི་མང་གི་གདམ་བསྐོ་ཅིག་བྱས་ནས་ནི་ཅིག་མི་མང་གི་འོས་ག་ལ་ཐོབ་སོང་ན་ཨ་ནི་དེ་དེ་བཞིན་དུ་རང་ཉིད་རྣམ་པ་ཚོ་གི་ཡང་དག་པའི་གི་དམ་འབུལ་ཅིག་བྱས། ཨ་ནི་རྣམ་པ་ཚོ་གི་འདུག་སེ་བྱས་ནས་ཨ་ནི་ད་ལྟ་ད་ག་རེ་ལབ་དགོས་ཀྱི་ན། ཨ་ནི་རྣམ་པ་ཚོ་ཨ་ནི་སྐབས་17པའི་གི་བོད་མི་མང་སྤྱི་འཐུས་ཆགས་ཐུབ་ཡ་ཅིག་དང་། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ཡིན་ན་ཨ་ནི་སྐབས་16པའི་གི་ཨ་ནི་སྲིད་སྐྱོང་ཅིག་ཆགས་ཐུབ་ཡ་ཅིག་དང་། ད་དེ་ནང་བཞིན་གྱི་ཨ་ནི་ཁྲིམས་ཞིབ་ཁང་དེ་ནང་ད་དེ་ཁྲིམས་དཔོན་གསུམ་དེ་ད་ཡོང་ཐབས་ཟེར་ནས་མི་འདུག་ཟེར། ད་བཅའ་ཁྲིམས་ཀྱི་ཐོག་འགྱུར་བ་བཏང་བ་ཡིན་ན་རྣམ་པ་ཚོ་ད་འདུག་སེ་བྱས་ནས་ད་ང་ཚོ་དམིགས་བསལ་བཏང་ཡ་ཟེར་གལ་མི་འདུག་ལབ་དེ་རང་། དེ་འདྲའི་སོང་ཙང་དེ་འདྲའི་ཅིག་བྱེད་ཡ་གི་ཐོག་ནས་ཅིག་བྱེད་ཡ་ཡིན་ན་ང་ཚོའི་བཅའ་ཁྲིམས་དེ་བསྐྱར་གསོ་ཐུབ་འདུག་ཟེར། དེ་རྣམ་པ་ཚོ་ནང་རེ་བ་ཡིན་ཟེར། ཡིན་ན་རྣམ་པ་ཚོ་གི་ཁོག་ཏུ་གདོན་འདྲེ་དེ་ཕྱི་ལོགས་མ་ཐོན་གྱི་བར་དུ་རྣམ་པ་ཚོ་བྱེད་ཀྱི་མེད་པ་དེ་བླ་རྒན་གྱི་ཡིད་ཆེས་ཡོད་ཟེར། ཡིན་ན་རྣམ་པ་ཚོ་གི་གདོན་འདྲེ་དེ་ཕྱི་ལོགས་ཐོན་སོང་ན་རྣམ་པ་ཚོ་གི་ཅིག་བྱེད་ཡ་གི་རེ་བ་དེ་ཡང་རྒྱག་གི་ཡོད་ཟེར་དེ་རེད། ད་དེའི་གི་ཆ་ནས་ད་ལྟ་ང་ཚོ་ ད་ལྟ་ལ་ཡིན་ན་ཨ་ནི་ང་ཚོ་ག་རེ་ཟེར་ན་ཨ་ནི་སྤྱི་ཚོགས་ནང་ལོགས་ཀྱི་ཨ་ནི་ངོ་ཚ་ཁྲེལ་མེད་ཀྱི་མི་ངན་དེ་ཚོ་ཁ་ཤས་ཅིག་གིས་ག་རེ་བཤད་ཡོང་འདུག་ཟེར་ན། ཡིག་ཆ་ཨང་39པ་དེ་ནུས་མེད་ཆགས་ཚར་རེད་ཟེར། དེ་འདྲའི་གི་བཤད་འདུག་འདུག་དེ་ག་འདྲའི་ནུས་མེད་ཆགས་རེད་ཟེར། ནུས་མེད་ཆགས་ལུགས་ཆགས་སྟངས་སྐོར་ཅིག་བཤད་ད་ཟེར། ནུས་མེད་ག་འདྲ་བྱས་ནས་ཆགས་པ་རེད། ཁྲིམས་ག་འདྲའི་སྒང་ནས་ཆགས་པ་རེད། ཆགས་ལུགས་ཆགས་སྟངས་ག་འདྲ་བྱས་ནས་ཆགས་པ་རེད། ད་དེ་རྒྱུ་མཚན་ཟེར་བ་དེ་ནད་ཅིག་མེད་པའི་ཐོག་ནས་སྤྱི་ཚོགས་ནང་ལོགས་ནས་ད་ང་ཚོའི་གི་ཨ་ནི་ཅིག་མདོར་བསྡུས་པ་ཡིན་ན་ང་ཚོའི་བཅའ་ཁྲིམས་རིན་པོ་ཆེ་དེ་ནུས་མེད་བཟོ་ཡ་ཅིག་གི་དམིགས་ཡུལ་དེ་འདྲ་ཅིག་བཟུང་ཡོང་འདུག་བཅའ་ཁྲིམས་རིན་པོ་ཆེ་འདི་རྩིས་མེད་བཏང་བ་དང་བཅའ་ཁྲིམས་རིན་པོ་ཆེ་འདི་གཏོར་ཡ་དང་བཙན་བྱོལ་སྒྲིག་འཛུགས་འདི་གཞི་བཟུང་ཚ་མེད་བཟོ་ཡ་གི་འདུག་སེ་བྱས་ནས་ད་བསམ་བློ་ཅིག་བཏང་ནས་ཨ་ནི་འདུག་སེ་བྱས་ནས་ད་ཇུས་ངན་འདི་སུས་བཏིང་འདི་ཧ་གོ་མེད་ད། ག་རེ་བཏོན་ཡོད་ད་ཇུས་ངན་འདི་དེ་འདྲའི་གི་དངོས་གནས་བྱས་ན་ང་ཚོ་སྤྱི་ཚོགས་ནང་ལ་ཡོང་མི་སྲིད་ཡ་འདྲ་བོ་ཅིག་རེད། དེ་ནི་ཡིན་ནའང་དེ་འདྲའི་ཅིག་སླེབས་འདུག་འདུག་ད་དེ་ཚོ་གོ་བ་ལེན་དུས་ཡིན་མགོ་ཚོས་གི་མི་འདུག་ཟེར་བ་དེ་རེད། ད་དེའི་ཐོག་ནས་ང་ཚོ་རྒྱ་ཆེན་མི་མང་གིས་ད་ག་འདྲ་བྱས་ནས་སླེབས་འདུག་ཁོ་ཚོ་མི་ཤེས་ཨང་གིས་སླེབས་འདུག་འདུག་ཡང་ན་ག་རེ་བྱས་ནས་སླེབས་འདུག་འདུག་ཕྱི་གི་གནོན་ཤུགས་ནས་སླེབས་འདུག་འདུག་ནང་ནས་མི་ཤེས་ཀྱི་ཨང་གིས་སླེབས་ཀྱི་འདུག་ཕྱི་གི་གནོན་ཤུགས་ཀྱིས་སླེབས་ཀྱི་འདུག་དེ་ཚོ་བྲིས་ཏེ་ང་ཚོས་བརྟག་དཔྱད་རིམ་པ་བྱས་ནས་ཞིབ་འཇུག་བྱེད་དགོས་ཡ་གི་གནད་དོན་ཅིག་འདུག་ཟེར། གང་ལྟར་ཀྱང་ང་ཚོས་བཅའ་ཁྲིམས་རིན་པོ་ཆེ་དེ་བསྐྱར་གསོ་མ་ཐུབ་ཀྱི་བར་དུ་ནང་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་སྔ་མ་མངའ་རིས་རིན་པོ་ཆེས་གསུངས་ཡོད་རེད། ནི་རྐྱང་རྐྱང་བཟོ་བ་གཏན་འཁེལ་རེད། ཨ་ནི་ད་དེ་ནང་བཞིན་གྱི་ཅིག་བཙན་བྱོལ་སྒྲིག་འཛུགས་དེ་ནི་ལྟ་སུ་བསྟན་སུ་མེད་མཁན་བཟོ་གི་འདུག་ཨ་ནི་བ་ཁྲི་ཅིག་ར་སྤུ་ཁ་ལུག་བཟོ་གི་འདུག་ཨ་ནི་ཁྱེད་རང་ཁྲིམས་འགལ་ཡིན་པ། ཁྱེད་ཁྲིམས་འགལ་ར། ཁྱེད་རང་ལ་ཁྲིམས་འགལ་ཡིན་པ། ཨ་ནི་ད་ཡོང་གི་རེད། ཨ་ནི་ཁྱོད་རང་ཚོ་ཡིན་ན་ཨ་ནི་མགོ་ནང་ལ་མི་མང་ཁྲིམས་དང་སྒྲིག་འཛུགས་ཟེར་དེ་བཤད་ཤེས་ཁོ་ན་ཡོད་མ་རེད། ངོ་ཚ་གི་ར་ནི། ད་ངོ་ཚ་བ་སྤང་མིག་བཙུམ་ནས་བཤད་འགྲོ་བྱས་ན་མ་གཏོགས་ཨ་ནི་ཚང་མ་མིག་བཙུམ་བྱས་ཡིན་པས་ཟེར་དེ། ཡོངས་རྫོགས་མིག་བཙུམ་ལས་ཀ་ལས་རེད་པས། དེ་འདྲ་མེད་པ་ཡིན་ན་ད་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་ཟེར་བ་ཡིན་ན་ཨ་ནི་བཅའ་ཁྲིམས་རིན་པོ་ཆེ་འདི་བསྐྱར་གསོ་བྱེད་དགོས་ཀྱི་འདུག་བཅའ་ཁྲིམས་རིན་པོ་ཆེ་བསྐྱར་གསོ་ཟེར་ནས་གཞན་གང་ཡོད་མ་རེད། ཨ་ནི་རྣམ་པ་ཚོ་གིས་ད་རྩིས་མེད་བཏང་བཞག་རྒྱུ་ཅིག་ཡོད་ར། འོ་རྣམ་པ་ཚོ་གིས་རྩིས་མེད་བཏང་བཞག་རྒྱུ་དེ་ཉིད་ག་རེ་བཟོ་དགོས་ཀྱི་ཡོད་རེད་ཟེར་བ་ཡིན་ན་དེ་ཉིད་ནུས་མེད་དུ་བཏང་ནས་ཨ་ནི། སྔར་བཞིན་དུ་ནང་ནམ་མཁའ་ད་བར་དུ་ནམ་མཁའ་ནས་ནང་སྐྱོར་འགྲོ་ཟེར་ནས་ནང་ཆེན་ཚུར་ཡོང་ནས་ཡར་འགྲོ་ཡ་དེ་མ་གཏོགས་གཞན་ལྷག་ཡོད་མ་རེད། ད་དེ་མ་ཡིན་ཟེར་ན་ཨ་ནི་ད་ག་རེ་བྱེད་ཡོད་ཟེར་ན་ཨ་ནི་རྣམ་པ་ཚོ་གིས་ཨ་ནི་ད་དེ་མུ་མཐུད་ནས་འགྲོ་གི་ཡིན་ལབ་པ་ཡིན་ན་ཨ་ནི་རྗེས་མའི་གི་ད། ད་ང་ཚོ་རྗེས་མ་ཅིག་གི་གལ་སྲིད་ང་ཚོ་ཡོད་ཅིག་བླུག་ཡ་གི་དེ་འདྲ་བྱུང་སོང་ན་ཨ་ནི་བདེ་དོན་གྱི་སྤྱི་འཐུས་བྱུང་སོང་ན་དེ་ཚོ་སྤྲད་དེ་ཁྲིམས་འགལ་བཟོ་གི་འདུག་དེ་མི་ཚད་མ་འོངས་པའི་ནང་ལོགས་ཡང་བསྐྱར་གི་སྲིད་སྐྱོང་ཅིག་དེ་འདྲ་ཡོན་ཏན་གྱི་ཐེབས་སོང་ན་དེ་ཚོ་ཡང་ཁྲིམས་འགལ་ཆགས་འགྲོ་གི་རེད། ག་རེ་ཟེར་འདི་འགལ་ཁྲིམས་འགལ་ཆགས་ཁྲིམས་འགལ་མུ་མཐུད་འགྲོ་ཡ་ཡིན་པས། དེ་ཚོའི་གི་ཐོག་ནས་དངོས་གནས་དྲང་གནས་རྒྱ་ཆེན་མི་མང་གི་ཨ་ནི། བསམ་བློ་ཡག་པོ་བཏང་རོགས་བྱོས་ཟེར་ཏེ་བླ་རྒན་གྱིས་ད་ལག་གཉིས་ཐལ་མོ་སྦྱར་ནས་མི་མང་ད་དེ་གསོལ་འདེབས་ཞུ་གི་ཡོད་ཟེར་ཏེ་ཞུ་ཡ་ཡིན། ད་རེས་དེ་ཙམ་ཙམ་ཡིན། དེ་ཉིད་དེ་སྤྱིར་བཏང་ནས་སྐད་ཆ་ཤོག་མང་པོ་འདྲ་བོ་ཅིག་འདུག་ཅེས་བླུགས་ཚར་སོང་། ཡིན་ནའང་ཨ་ནི་ཅིག་དུས་ཚོད་ཀྱི་ཐོག་ནས་རྗེས་མ་གསལ་སྟོན་དགོས་འདི་ར་ཨ་ནི་བླ་རྒན་གྱིས་ཡང་ནས་ཡང་ཚུར་ནས་རྣམ་པ་ཚོར་འདོན་གི་ཡིན། ཨ་ནི་ཚང་མ་ལ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་མཚམས་འདིར་བཞག་ཡ་ཡིན།